སྐྱོར་བྱེད་ཀྱི་རེད་ར། དྲང་པོ་བཤད་མི་དེ་ཚོ་མང་ཆེ་ཨེ་འདྲ་རིགས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་སྐད་ཆ་ཚོ་ཨུ་ཚུགས་ང་ཚོ་བོད་པ་ཡུ་ཊུབ་པར་ཡིན་ནའི་རེད། ཨ་ནི་རྒྱ་གར་ཡུ་ཊུབ་པར་ཡིན་ནའི་རེད། ཨིན་ཇི་ཡུ་ཊུབ་པར་ཡིན་ནའི་རེད་ར། སྐད་ཆ་ཚོ་ཨུ་ཚུགས་བཤད་ཀྱི་འདུག་ཨ་ནི་ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ལྟ་ཉེ་ཆར་རང་རན་ཝིར་ཨ་ལ་བྷ་ཌི་ཡ་ལབ་པོཌ་ཀ་སི་ཊར་ཡོད། ཁོ་གིས་ད་རྙོག་དྲ་ཅིག་བསླངས་བྱས་ར། ཨ་ནི་རྒྱ་གར་ནང་ལ་ད་ཧོཊ་ནིའུ་སི་ལབ་རེད་ད། རྒྱ་གར་ནང་ལོགས་ལ་ཧེཌ་ལའིན་སྐོར་བཟོས་བྱས་ད་ཁོ་གང་རང་རྙོག་གླེང་དེའི་སྐོར་ལ་སྐད་ཆ་རང་བཤད་བསྡད་རེད། ད་ལྟ་བར་དུ་ཡ་བཤད། ཨ་ནི་ད་ག་ནང་བཞིན་ཁོ་ལ་ད་མི་མང་དེ་ཚོ་ངར་ཆེ་ར། ཁོ་ལ་ཀེན་སེལ་བྱེད་དགོས་འདུག་ཨ་ནི་ཤོ་ད་ལྟ་ས་མིར་རེ་ན་ཤོ་ལེགས་རེད། India's Got Latent ལབ། ཁྱོད་ཚོ་ཧ་གོ་གི་མེད་ན་ཡ། India's Got Latent ལབ་ན་ཨེ་འདྲ་འགྲོ་རེད། ད་India's Got Talent གི་ད་འདི་འགྲོ་ཡ། འདྲ་བོ་ཡ། ཨ་ནི་མི་གསར་པ་མང་པོ་སླེབས་བྱས། ཨ་ནི་ཁོ་རང་ཚོ་ད་ཁ་ལོ་པི་ལེཊ་ཕོམ་ལོ་ཅིག་རག་གོ་རེད་ད། ཨ་ནི་མི་མང་པོ་ཅིག་ངོ་ཤེས་ཡོད་ཅོ། India's Got Latent ནང་སླེབས་བྱས་ད་མི་གསར་པ་མང་པོ་ངོ་མ་ཤེས་ཀྱི་ཡོད། ཁོང་ཚོ་གི་ཨིན་སི་ཊ་གྷ་རམ་ཨའི་ཌི་དང་ཆ་ཚང་སྤྲད། ཁོ་རང་ཚོ་གི་ད་སྒྱུ་རྩལ་སྟོན་གྱི་ག་ལེར་ད་གོ་སྐབས་འགྲོ་ཞིག་སྤྲད་ཀྱི་རེད། ད་དེ་སྡིངས་ཆ་འདི་ག་ལ་ཡོད། འདི་སྡིངས་ཆ་འདི་ག་འདྲ་འགྲོ་ལབ་ན། སྐད་ཆ་ཆོབ་ཚ་བོ། སྐད་ཆ་འཇོག་ཚ་བོ། ཨ་ནི་སྐད་ཆ་ཚོགས་པོ་ཚོགས་པོ་ཨེ་འདྲ་བཤད་བྱེད་རོགས། ཨ་ནི་ཁ་ལོར་ད། སྐད་ཆ་འདི་ཡོད་མ་རེད་ད། ཚད་འགྲོ་ཡོད་མ་རེད་ད། ཚད་གཞི་འགྲོ་ཡོད་དགོས་རེད་མ་རེད། སྐད་ཆ་སྡུག་རེ་ཉན་ཚད་ཚོར་རེ་ཚོར་ཚད་ཆ་ཚང་བཤད་ས་ཡིན་འདྲ་ཡ། འོ་འདི་ཤོ་འགྲོ་ཅིག་ནང་ལ་ཨ་ནི་ཁ་སང་འོ་འདི་ཤོ་ཧོ་སི་ཊི་འདི་རེད་ད། ཤོ་གི་ད་བདག་པོ་ལོ་ར། འདི་ས་མིར་རེ་ན་ལབ་ར། ཁོ་རང་འགྲོ་ད་ལིཌ་བྱེད་མཁན་ལབ་ར་ད། འགོ་ཁྲིད་བྱེད་མཁན་འགྲོ་འདི་ས་མིར་རེ་ན་རེད། ཨ་ནི་ས་མིར་རེ་ན་གི་India's Got Latent ཤོ་ད་ལྟ་བར་དུ་བཟོས་ནས་ད་ཨེ་པི་སོཌ་དཔེ་མང་པོ་བཟོས་ཚར་ར། ད་བཟོས་ཚར་བ་ཡིན་ནའི་ཁ་སང་ཉེ་ཆར་རང་ད་རན་ཝིར་ཨ་ལ་བྷ་ཌི་ཡ་ལབ་དེ་སླེབས་དུས་ཨ་ནི་ག་རེ་ཟ། རྙོག་དྲ་ཤུགས་ཆེན་པོ་ཅིག་ལངས་རེད་ར། ཨ་ནི་རྙོག་དྲ་ག་འདྲ་འགྲོ་ལངས་ལབ་ན། རན་ཝིར་ཨ་ལ་བྷ་ཌི་ཡ་གི་ད་ཚིག་གཙོ་བོ་ག་རེ་ལབ་ལབ་ན། ཕ་མ་དང་འདི་ག་ལ་ད་སྐད་ཆ་ཚོགས་ཚོགས་བཤད་བྱོས། ཨ་ནི་རྒྱ་གར་མི་ཚང་མ་རླུང་ལངས་ངར་སྐད་ཟ། འདི་ང་ཚོ་རིག་གཞུང་ནང་ཨེ་འདྲ་ཡོད་མ་རེད། ང་ཚོ་རིག་གཞུང་བཙོག་པ་བཟོས་འདུག་ལབ་འགྲོ། Rightly so། ཡིན་པ་ཡིན་ནའི་འདི་ལ་གོ་དྲན་སོང་། ད་ལྟ་རན་ཝིར་ཨ་ལ་བྷ་ཌི་ཡ་ལབ་ད་མི་མང་པོ་ཅིག་གིས་ཐེངས་མ་དང་པོ་དུ་ནོ་ཊིས་ཆགས་ཡོད་ས་རེད་ཡ། ཡིན་ནའི་ད་དངོས་གནས་ད་ང་ཚོ་གི་ལའིམ་ལའིཊ་ལ་ར་སི་པོཊ་ལའིཊ་ལ་ཁྱེར་སླེབས་མཁན་སུ་རེད་ལབ་ན། སིང་ཏོ་ལ་ཁྱོད་ཚོ་ངོ་ཤེས་མེད་ན་སིང་ཏོ་ལ་ཉེ་དེ་པར་ཤོག་ར། ཁོ་རང་འདི་རེད། ང་ཚོ་བོད་པ་ཡུ་ཊུབ་པར་རེད། ང་ཡིན་ན་ཁོར་ལྟ་གི་ཡོད། ཉི་མ་སིང་ཏོ་ལ་ལྟ་དུས་ཨ་ནི་གཞི་ནས་རན་ཝིར་ཨ་ལ་བྷ་ཌི་ཡ་ལབ་དེ་ངེད་ཀྱིས་ངོ་ཤེས་སོང་ར། ཨ་ནི་ཁོ་པོཌ་ཀ་སི་ཊི་བྱེད་ཀྱི་ཡོད་མེད། ཁོ་རྒྱ་མི་སྒང་ལ། རྒྱ་མི་བུ་མོ་ཅིག་མེ་རི་ཀོམ་རེད། མེ་རི་ལི་རེད། འོ་འདི་སྐད་བཏང་ནས་ག་རེ་ཟ་འདི་ཆེ་རེད། ག་ལེ་རེད། པོཌ་ཀ་སི་ཊི་ཅིག་ཚུགས། ཨ་ནི་རྒྱ་མི་སྐོར་ལ་སྐད་ཆ་ཡག་པོ་ཡག་པོ་བཤད། རྒྱ་མི་པྲོ་མོཊ་དཔེ་ཡག་པོ་བྱེད་རུ་ཁོ་གི་ཡོད། ཨ་ནི་རྒྱ་མིའི་སྐད་ཆ་བཤད་རྒྱུ་དེ་རྫུན་མ་བཤད་རྒྱུ་དེ་ཚོ་ཡོད། མང་པོ་ཅིག་པྲོ་མོཊ་བྱེད། ཨ་ནི་འདི་ག་ལ་ང་ཚོ་མང་པོ་ཅིག་གིས་ད་ཁ་ལོར་ད་ཡ་ལན་བྱེད་འོ་ཁྱེར་ར། ཨ་ནི་ངས་ཅིག་དེ་ལ་ཡ་ལན་བྱེད་བྱས། ཨ་ནི་རྒྱ་མང་པོ་ཅིག་གིས་སྙིང་རྗེ་རྒྱབ་སྐྱོར་བྱེད་འོ་ར། ཨ་ནི་ད་འདི་ལ་འོ་དེ་གཙོ་བོ་དེ་ཡོད། ད་དེང་སང་དུས་ཚོད་ལ་ར། ད་ང་ཚོ་right to express to love, right to freedom, freedom of speech to ལབ་ནས་སྐད་ཆ་སྡུག་རེ་ཉན་ཚད་ཁ་ལོར་ད། ཨེ་འདྲ་བཤད་བསྡད་མཁན་རིགས་ལ་ཡ་ཁྱོད་རང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་རེད་ར། དྲང་པོ་བཤད་མི་དེ་ཚོ་མང་ཆེ་ཨེ་འདྲ་རིགས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་སྐད་ཆ་ཚོགས་ཚོགས་ང་ཚོ་བོད་པ་ཡུ་ཊུབ་པར་ཡིན་ནའི་རེད། ཨ་ནི་རྒྱ་གར་ཡུ་ཊུབ་པར་ཡིན་ནའི་རེད། ཨིན་ཇི་ཡུ་ཊུབ་པར་ཡིན་ནའི་རེད་ར། སྐད་ཆ་ཚོགས་ཚོགས་བཤད་ཀྱི་འདུག་ཡ། ཚིག་ཚོགས་ཚོགས་བཤད་འདི་ཚོ་ལ་དཔེ་དགའ་སྣང་བྱེད། ཨ་ནི་ཁ་ལོར་ད་ལྟ་དུས་གཅིག་དང་འཇིག་རྟེན་གྱི་ཁྱད་ཆོས་འགྲོ་རེད་དོ། དང་པོ་ཉིད་ལ་ཡར་བཀྱག་གི་རེད་ར། རྗེས་ལ་ཡ་ད་ཡར་སླེབས་ཚར་ར་ཡང་མར་ད་དཔེ་བརྩི་གི་རེད་ཡ། ང་ཚོ་མི་དེ་ཚོ་ཅོག་ཚོ་དཔེར་ད་ཨོ་ཌི་ཡེན་སི་ཚོ་ཡ། དཔེར་ན་ཆ་བཞག་ན་ད་ལྟ་India's Got Latent ལབ་ཞིག་དོ། འོ་དེ་ལ་ཚིག་ཚོགས་ཚོགས་བཤད་འཇོག་ལངས་སྐོར་ད་འཇོག་ཚ་བོ་ཡོད་རེད་ད། དྲང་པོ་བཤད་ཡ་འཇོག་ཚ་བོ་ཡོད་མ་རེད་ལབ་ན་ང་ཡ་ལྟ་མྱོང་ར། ཡིན་ནའི་ད་མི་དེ་ཚོ་ལྟ་གོ་ར་རྒྱབ་སྐྱོར་བྱེད་གོ་རེད་ཡ། ད་ད་ལྟ་མི་གཅིག་གིས་ད་ད་ལྟ་རྒྱ་གར་ནང་ལ་ནེ་ཤ་ནལ་ཨི་ཤུ་བཟོས་འདུག་ད་ཚང་མ་གིས་ད་དེ་བོའི་ཀོཊ་བྱེད་དགོས་རེད། བེན་བྱེད་དགོས་རེད། ས་མིར་རེ་ན་གི་ཤོ་དེ་དཔེ་ང་ཚོ་རྒྱ་གར་སྤུ་གུ་ལ་དཔེ་དེ་འགྱུར་བ་གཏོང་གི་འདུག་ལབ། ཨ་ཕའི་རྒྱ་གར་སྤུ་གུ་འགྱུར་བ་བཏང་ཡ་ལ་དང་པོ་ཉིད་ལ་ང་ཚོ་རྒྱ་གར་ནང་ལོགས་ལ་པོརན་ཡོད། ཝེབ་སའིཊ་ཡོད། དེ་ཚང་མ་མེད་པ་བཟོས་འདུག་ར། ཨ་ནི་འདི་ལས་ལྷག་ཞེ་ན་ཚ་པོརན་འདི་མ་རེད། པོརན་སའིཊ་འདི་རྒྱ་གར་གཅིག་ཏག་ཏག་ཨི་ཤུ་འདི་རེས་བྱེད་ཤོད་ཡ་ངས་པར་བཞག་ར། འོན་ཏེ་རྒྱ་གར་ལུང་པ་ནང་ད་ཁྱོན་བསྡོམས་ད་ཁ་ལོར་ད་རྒྱལ་ཁབ་ཡོངས་ནས་མི་འདོད། རྒྱ་གར་དེ་ཨང་ཀི་གསུམ་པ་ལུས་འདུག་ད། ཨ་འདི་རིགས་ལྟ་མཁན་ལ་ཡ་པོརན་རིགས་ལྟ་མཁན་ལ་ཨང་ཀི་གསུམ་པ་ལུས་འདུག་ད་དེ་འདྲས་ཀྱི་དངོས་གནས་ཁོ་རང་ཀླད་པ་བཙོག་པ་བཟོ་དགོས་རེད་དྲན་གྱི་འདུག་ངས་ཡ། དངོས་གནས་ཀླད་པ་བཙོག་པ་བཟོ་མཁན་ཡ། ད་ལྟ་ཁོ་ཚོ་གི་ཆོབ་ལངས་རྒྱུ་འདི་ད་ད་ག་ས་ཁ་ལོར་ད། སྙིང་རྗེ་ཕློ་ཕློ་ལ་འགྲོ་རྒྱུ་རེད་དྲན་གྱི་འདུག་ཡིན་ནའི་མི་མང་པོ་ད་མཐོང་གི་འདུག་དེང་སང་མི་གཅིག་བརྡབ་རྒྱུ་འདི་ལ་ ཁ་ལོར་གནད་འགག་གླེང་མཁན་ག་ཚོད་སླེབས་འདུག་ད་རྒྱ་གར་གྱི་ད་དམིགས་བསལ་གྱི་ད་ནིའུ་སི་ཆེ་ནལ་དེ་ཚོས་ད་ཨི་ཤུ་དཔེ་ཞེ་དྲག་ཚ་པོ་བཟོས་འདྲ་བྱེད་ཀྱི་འདུག་དངོས་གནས་བྱས་ན་དེ་ཨི་ཤུ་དེ་ཧང་སང་ཞེ་དྲག་ཚ་པོ་འདུག་མ་རེད། སོ་སོ་ད་དེང་སང་དུས་ཚོད་ཚང་མ་སྤྱང་པོ་རྐྱང་རྐྱང་རེད་བ། མགོ་ཚོས་ར། འདི་རྦད་ཁོ་ར་ཡང་over the top འགྲོ་གི་འདུག་དྲན་བྱས། ཨ་ནི་ཡང་སོ་སོ་མགོ་ཚོས་བྱས་འདི་བྱས་ར། ཁོང་ཚོ་གི་ནེ་ཤ་ནལ་ནིའུ་སི་ཁོ་ར་བཟོས་ཤག་ད། ད་ལྟ་ས་མིར་རེ་ན་ལས་ད་འདི་ག་རེ་ཟ་རན་བིར་ཨ་ལ་བ་ཌི་ཁ་ཅིག་ལ་ཁོང་ཚོ་ལ་འདི་རག་པ་རེད་ད། TRP རག་ཨ་ནི་གཞན་པ་ཨེ་འདྲའི་བརྗོད་གཞི་སྒང་ལ་སྐད་ཆ་བཤད་བྱས་ན་ཁོང་ཚོ་རག་པ་མ་རེད་ད། ད་འདི་འདྲའི་ཐབས་སྐྱོ་བོ་ཆགས་ཚར་ད། བསམ་བློ་བཏང་ད་ར། རྒྱ་གར་གྱི་ད་ནིའུ་སི་ཝ་ལ་འདི་ཚོ་ལ་ཡིན་ར། གསར་འགྱུར་བ་ལ་ཡིན་ར། ད་ནི་རྒྱ་གར་ནང་གནས་ཚུལ་ག་རེ་ག་རེ་བྱུང་འདུག་ལབ་ཡོད། མི་མང་པོ་ཅིག་ལབ་ཡོད་དོ། རྒྱ་གར་ནང་ལོགས་ད་ལྟ་ལྡི་ལི་ནང་ལོགས་ཨེར་པོ་ལུ་ཤན་སྐོར་ལ་སྐད་ཆ་བཤད་མཁན་སུ་གང་ཅིག་ཡོད་མ་རེད་ད། ནིའུ་སི་ནང་ལ་ཡོད། ང་ཚོ་འདི་འདྲ་འདི་འདྲ་བྱས་ན་ཡར་རྒྱས་འགྲོ་གི་རེད་ལབ་ཡ་འགྲོ་ད། ཨ་ནི་ཁ་ཤས་ཀྱིས་ལབ་ཡོད་དོ། ད་རྒྱ་ནག་དེ་ཚོ་གི་ཌིབ་སིག་འགྲོ་བཟོས་ཤག་རྒྱ་གར་ག་པར་སླེབས་འདུག་འགྲོ་ད། ཨེ་འདྲ་འགྲོ་ད། ཨ་ནི་ང་ཚོ་ད་ནིའུ་སི་ཝ་ལ་གི་འདི་ཨེ་འདྲ་སྐད་ཁ་ལོར་ད། ཀུམ་མེ་ལ་ལ་ཨེ་འདྲ་ཨེ་འདྲ་བྱས་ཤག་པཎ་ཌིཏ་འདི་གི་ཨེ་འདྲ་ཨེ་འདྲ་བྱས་ཤག་ལ་ཨེ་འདྲ། དེ་འདྲ་ལ་མགོ་འགྲོ་འཐོམས་བསྡད་རེད། མགོ་སྐོར་འགྲོ་གཡོག་མི་མང་ལ་རོ། མི་མང་འདི་ཚོ་ད་ག་ནང་བཞིན་མགོ་འཁོར་བསྡད་བསྡད་རེད་ཡ། ཨ་ནི་གཅིག་ཡོད་སལ་མཱན་ཁཱན་ལ་གཅིག་ཆ་བཞག་ལབ་ཡ་འགྲོ་ད། དེ་འདྲ་ནེ་ཤ་ནལ་ནིའུ་སི་དེ་ཚོ་རེད་ད་བསམ་བློ་བཏང་དུ་རོ། ཨ་ནི་ད་ཁ་སང་ཉི་མ་དེ་ཀོལ་ཀ་ཏ་ལ་རེབ་ཀེ་སི་ཆགས་དུས་ཡོད་མ་རེད་ད། ནིའུ་སི་ཝ་ལ་མཐོང་ཡ་ཡོད་མ་རེད། རིག་ཡ་ཡོད་མ་རེད་རོ། ཚང་མ་ད་དེ་སོ་ཤལ་ཨིན་ཕུ་ལུ་ཨེན་སར་ཚང་མ་སྐད་རྒྱག་སོང་ཨ། གཞན་པ་ནིའུ་སི་ཝ་ལ་དེ་ཚོ་མཐོང་ཡ་ཁོ་ར་མེད་ཨ། དེ་དུས་ཚོད་ལ་རོ། ད་ག་ནང་བཞིན་ཉེ་ཆར་རང་ཁ་ལོར་ད་ཨ་ཏུལ་གྱི་དེ་སུའི་སའི་ཌལ་ཀེ་སི་དེ་ག་ལ་རོ། སུ་གང་ཅིག་བཟོ་མཁན་མི་འདུག་ཨེ་འདྲ་བརྙན་ཐུང་ཡོད། ཨ་ནི་ཛ་དྲག་གི་གནས་ཚུལ་དང་དེ་འདྲས་དངོས་གནས་ཛ་དྲག་གི་གནས་ཚུལ་ལེགས་རོ། དེ་འདྲས་ག་ལ་ཡ་མེད་བཏང་གི་འདུག་ཨ་ནི་སྐད་ཆ་ཆོ་མེད་རྒྱུ། ད་ད་ལྟ་ད་དེ་ཁོང་ཚོ་ག་རེ་བྱས་ནས་ངས་ག་རེ་མཐོང་གི་འདུག་ལབ་ན་ཡ་ཁོང་ཚོ་མིག་རང་ཚ་རྒྱུ་ཡོད། ད་ལྟ་ས་མིར་རེ་ན་ལབ་ཡ་དེ་དང་རན་བིར་ཨ་ལ་བྷ་ཌི་ཡ་ལབ་ཡ་དེ་ཁོང་ཚོ་ནིའུ་སི་རི་པོར་ཊར་ཚང་མ་ཕ་ལོབ་བཏང་དགོས་རེད། ད་ཁོང་ཚོ་གི་ཡོད་དེ་ད་བིའུ་སི་མཐོང་ལེ་ཐོག་ལ་རོ། ཨ་ནི། འོ་འདི་ད་ཁོང་ཚོ་མིག་ཚ་རོ། ཨེ་འདྲ་འགྲོ་མཐོང་བ་རེད། ཡིན་ནའི་ཁོང་ཚོ་སྐད་ཆ་བཤད་དགོས་དེ་ད་ནོར་རེད། སྔོན་མ་ནས་ནོར་འདུག་ད་ད་ལྟ་གཅིག་པོ་མ་རེད་དོ། སྔོན་མ་ནས་ཁྱོད་རང་ཚོ་ལྟ་གི་India's Got Latent ལྟ་མཁན་ཡིན་ན་ཡོད། སྔོན་མ་ནས་ཁོང་ཚོ་ཚིག་ཚོགས་ཚོགས་བཤད་དགོས་རེད། ཚིག་ཚོགས་ཚོགས་བཤད་འདྲ་བྱེད། སྔོན་མ་ནས་ཁ་ཆེ་འདི་དེ་གའི་ཨི་ཤུ་ཁ་ཆེ་རེས་བྱེད་ཡོད་མ་རེད་རོ། ད་ད་ལྟ་ཧང་སང་ལྟ་བུ་བྱེད་རོ། འོ་འདི་གི་ཨ་ནི་དཔེ་འདི་ཡོད་རེད་ད། དེང་སང་དུས་ཚོད་ལ་རོ་ད་མི་སུ་ཅིག་ཁ་ལོར་ད་ཡ་སྐད་གྲགས་ཚ་པོ་ཆགས་བསྡད་ན་མ་ད་པའི་ཆོ་ད་འདྲ་མི་འདྲ་ལི་ག་བ་ག་ས་ནས་སླེབས་འདུག་ཨ་ནི་ད་འདམ་ངན་ད་རྒྱག་རྒྱག་ས་སླེབས་འདུག་ད་སྙིང་རྗེ་ཁོང་ཚོ་ལ་སབ་པོར་ཊི་སྤྲད་དེ་གི་སྙིང་རྗེ་ངེས་ཡོད་མི་འདུག་རན་བིར་ལབ་ད་ངུ་དེ་ཤོད་ཨ། ང་ནང་ལོགས་ལ་པོན་སའིཌ་ནས་ཚོ་མེད་བཟོས་འདུག་ཨ་ནི་དངོས་གནས་ཁོ་རང་ཚོ་ད་ད་ལྟ་ནེ་ཏ་ད་ཚང་མ་ལངས་སླེབས་འདུག་ཚང་མ་དངོས་གནས་འཇོན་རེད་ལབ་རོ། ད་ད་ལྟ་ཁོང་ཚོ་ལངས་སླེབས་དེ་ག་རེ་ལབ་ན་མི་མང་མང་པོ་ཞིག་གིས་ད་རྒྱབ་སྐྱོར་ཡོད་རོ། ཝིན་ཝིན་སི་ཅུ་ཨེ་ཤན་ཡིན་དུས་ལངས་སླེབས་དགོས་རེད། ད་འདི་སྤྱི་ཚོགས་ག་བ་ཡིན་ན་རེད། ད་ཚང་མ་གིས་རྒྱབ་སྐྱོར་བྱེད་ས་ལ་འགྲོ་ཡ་སྐད་རྒྱག་རོགས། ཁོ་སྡུག་ཅག་ལབ་ན་ཚང་མ་སྡུག་ཅག་ལབ་ག་སླེབས་འདུག་ཨེ་འདྲ་འདུག་ད་འོ་འདི་གི་དེང་སང་སྤྱི་ཚོགས་འདི་དཔེ་ཞེད་སྣང་ཚ་པོ་རེད། ད་དངོས་གནས་ཁོ་རང་ཡ་དཔེ་ཞེད་སྣང་ཚ་པོ་རེད། ད་ཨ་ནི་ཁྱོད་རང་ཚོ་ད་ག་རེ་བྱས་ན་གཟབ་གཟབ་ཅིག་བྱེད་རོགས་བྱེད་རོགས། ཨ་ནི་གཙོ་བོ་དེ་སོ་སོ་དྲང་པོ། ཨ་ནི་ཀུན་སློང་ཡོད། བརྙན་ཐུང་དང་ག་རེ་བཟོ་གི་ན་ཀུན་སློང་བཟང་པོ་ཞིག་འཁྱེར་ནས་བྱེད་རོགས་བྱེད་རོགས། དེ་མིན་ཡ་ཀུན་སློང་སྡུག་ཅག་གིས་གཙོ་བོ་དེ་ད་གང་ལྟར་མ་ལྟར་ཡ། གང་ལྟར་མ་ལྟར་ལས་ར་ཡ་བྱེད་མ་བྱེད་རོགས། ཀུན་སློང་ལ་རག་ལས་ཡོད་ད་ལོ། ཀུན་སློང་ཡོད། ཀུན་སློང་ཁྱོད་རང་ཚོ་གཙང་མ་མེད། ཀུན་སློང་བཙོག་པ་ཡིན་བྱས་ན། ཨ་ནི་ད་ག་ནང་བཞིན་ད་འབྲས་བུ་ཐོབ་ཀྱི་རེད་ད། འོན་ཏེ་ཀུན་སློང་གཙང་མ་ཡོད་ན། ཨ་ནི་སུ་གང་ཅིག་ཁྱོད་བཀག་ཐུབ་མ་རེད། མི་ག་ཚོད་ཁྱོད་རང་ནག་པོ་འདུག་ལབ་ན་ཡོད་ཁྱོད་རང་བཙོག་པ་ཟེར་བ་སླེབས་ཐུབ་མ་རེད། འོན་ཏེ་ཞུ་འདོད་བྱུང་སོང་ར། ང་རང་འགྲོ་འདི་ག་ལ་ད་འདི་ལབ་ན་ང་སྙིང་རྗེ་རན་བིར་ལ་སྙིང་རྗེ་སོང་ར། བེད་ཁོ་ར་ཧར་ཆ་འགྲོ་གི་མཐོང་སོང་སྤྱི་ཚོགས་ཀྱི་ཡོད་བྱེད་སྟངས་ཞུ་ར། ཨ་ནི་ངས་ལབ་སོང་ག་བ་ཡིན་ན་འདི་འདྲ་རེད་དོ། ནེ་ཤ་ནལ་ཨི་ཤུ་སྐོར་ཟེར་ཡོད་ད་སྐད་ཆ་ཆུང་ཆུང་འདི་ཚོ་ལ་ཡོད། ག་ལ་འདི་སྙིང་རྗེ་ཕ་ཆོས་མི་དེ་སྐད་གྲགས་ཚ་བོ་ར། མར་མནན་དགོས་ཡོད་དུས་ཨ་མ་མ་མནན་མེད་ཆེད་དུ་ད་མི་གཅིག་ལ་གཅིག་འདྲ་འདྲ་ལུས་འདུག་ད་འདི་འདྲ་མཐོང་གི་འདུག་རོ། ང་ད་གདོང་འདྲེ་རུ་མཐོང་ཡ་ཆོག་ཚང་མ་ཨེ་འདྲ་མནན་ག་ལེན་གི་ཡོད། མནན་ག་ལེན་གི་ཚང་མ་གདོང་འདྲེ་རུ་མཐོང་ཡ་ཆོག་ཡིན་ཅེ་ཁོ་རང་གི་པོ་ཌི་ཁ་སི་ཡག་པོ་འདྲ་ག་ཚོད་ཆེ་ཡོད་རེད། ད་འདི་སྐོར་ལ་སྐད་ཆ་བཤད་གི་མ་རེད། ད་གཅིག་བྱེད་དགོས་དུས་ག་ལ་ར་འདི་བྱེད་ད་མི་ལ་ནོར་འཁྲུལ་མེད་པ་འགྲོ་ཟེར་གི་རེད། ད་གཅིག་ནོར་འཁྲུལ་གཅིག་བྱེད་དགོས་དུས་ལ་ཡོད། ཨ་ནི་ཁོ་ཅིག་ཀ་རེ་ཁོ་རང་མེད་པ་ཟེར་ཟེར་ཚུལ་བྱེད་ད། ང་ཚོའི་མི་དེ་ཚོ་དཔེ་སྡུག་ཅག་རེད་ཤག་ལབ་ཀྱི་ད། ད་ག་རང་རེད་ད། དཔེ་སྡུག་ཅག་རེད་ད། དུས་ཚོད་སྡུག་ཅག་སླེབས་མ་རེད་ད། མི་འགྱུར་བ་ཐེབས་དགོས་རེད་ལབ། ཁོ་རང་ལ་སྙིང་རྗེ་སློབ་གསོ་འགྲོ་རྒྱབ། ཨ་ནི་ནོར་འཁྲུལ་དེ་རི་ཡ་ལའི་སི་བྱེད་བཅུག་ར། That's it. ད་ག་རང་ར། ཨ་ནི་དཔེ་ཁོ་རང་མི་བསད་ཀྱི་རུ་ཁོ་ཏོག་སྙིང་རྗེ་ངུ་དེ་བྱས་སྙིང་རྗེ་བཟོ། ཨ་ནི་ཨེ་འདྲ་འགྲོ་རེད་ད། གཙོ་བོ་དེ་ད་འོན་ཏེ་གཟབ་གཟབ་གནང་རོགས་བྱེད་ར། མི་ཚང་མ་དེང་སང་དུས་ཚོད་ལ་མི་དེ་ཚོ་དཔེ་སྡུག་ཅག་ཡོད་རེད་ར། ཨ་ནི་གཙོ་བོ་དེ་ངས་ལབ་ཡིན་ར། ཀུན་སློང་ཡག་པོ་འཁྱེར་རོགས་བྱེད་ར། ཀུན་སློང་ཡག་པོ་ཡོད་ས་ན་ཁྱོད་ཞེད་དགོས་ར་དགོས་ཡོད་མ་རེད། སུ་གང་ཅིག་ལ་ཞེད་དགོས་ཡོད་མ་རེད། ཇེལ་ནང་འབྱོར་ན་ཡོད། ཨ་ནི་ཁྱོད་རང་ལ་མེ་མདའ་རག་གི་ཡོད་ན་ཡོད། སུ་གང་ཅིག་ལ་ཞེད་དགོས་ཡོད་མ་རེད་ཡོད། ཤི་ཚར་ཡོད་ཆོག་ལ་ཨཕ་ཊར་ལའིཕ་ཡོད་ར། དཔེ་སྐྱིད་པོ་ཡོང་གི་རེད། འོན་ཏེ་ད་ང་རང་གི་འདི་ཡིན་ད་ལོ། ཨ་ནི་ཚང་མ་ཡིད་ཆེས་བྱེད་དགོས་མ་རེད་ཡ། ང་རང་གི་འདི་ཡིན་རོ། ཨ་ནི་གཙོ་བོ་དེ་ངས་ལབ་ཡོད་དོ། མི་ལ་གནོད་མ་སྐྱེལ་རོ། མི་ལ་གནོད་མ་སྐྱེལ། ཕན་མ་ཐོགས་གནོད་མ་སྐྱེལ། ཨ་ནི་ཀུན་སློང་ཡག་པོ་འཁྱེར་རོགས་གྱིས། སེམས་པ་བཟང་པོ་བྱེད་རོགས་གྱིས་རོ། བརྙན་ཐུང་ད་ག་ཙམ་ཡོད། བོད་རྒྱལ་ལོ།